ཨ་རིའི་རྒྱལ་ས་ཝ་ཤིང་ཊོན་གྱི་ཨ་རིའི་རླུང་འཕྲིན་ཁང་གི་དྲ་སྣང་གི་བོད་ལ་གསན་གཟིགས་གནང་མཁན་རྣམ་པ་ཚོར་འཚམས་འདྲི་ཞུ། ང་དྲ་སྣང་གི་བོད་ཀྱི་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། དྲ་སྣང་གི་བོད་ཀྱི་ལེ་ཚན་ནི་བོད་དང་བོད་མི་ལ་འབྲེལ་བ་ཡོད་པའི་དྲ་ཚིགས་དང་སྐོར་ཆས་གསར་བ། དྲ་ལམ་གྱི་བོད་འབྲེལ་གླེང་གཞི་དང་གནས་ཚུལ་བཅས་ངོ་སྤྲོད་ཞུ་བཞིན་ཡོད་པས། ད་ལྟའི་བོད་ཀྱི་བརྡ་འཕྲིན་ཁྱབ་ཁོངས་ལ་ལྟ་ཉན་བྱེད་ས་ཞིག་ཡིན། འདས་པའི་ལོ་ཤས་ཀྱི་རིང་ལ་བོད་ཀྱི་སྤྱི་ཚོགས་སུ་བོད་པས་བོད་པ་རང་ཉིད་ཀྱི་གློག་བརྙན་བཟོ་བ་ལ་ཕྱོགས་མང་པོ་ནས་ནུས་པ་འདོན་གྱི་ཡོད་ལ། བཙན་བྱོལ་གྱི་གློག་བརྙན་བཟོ་མཁན་བཟའ་ཚོ་གཉིས་ཀྱིས་བཟོས་པའི་བོད་མི་ཚོ་ཧི་མ་ལ་ཡ་བརྒལ་ནས་བཙན་བྱོལ་དུ་ཡོང་བའི་རྗེས་ཀྱི་སེམས་ཁམས་དང་འཚོ་བ་མཚོན་པའི་སྐྱོ་དབྱངས་མངར་མོ་ཞེས་པ་དེ་མི་རིང་བར་རྒྱལ་ས་ཝ་ཤིང་ཊོན་གྱི་གློག་བརྙན་ཁང་ཞིག་ཏུ་སྟོན་འཆར་ཡོད་པ། གློག་བརྙན་ཁང་དེའི་དྲ་ངོས་སུ་དྲིལ་བསྒྲགས་སྤེལ་འདུག་རི་ཐུ་ས་རིན་དང་བསྟན་འཛིན་བསོད་ནམས་བཟའ་ཚོ་གཉིས་ཀྱིས་བཟོས་པའི་སྐྱོ་དབྱངས་མངར་མོ་ཞེས་པ་འདི་ནི་བུ་མོ་སྒྲོལ་དཀར་ཞེས་པའི་བཙན་བྱོལ་བུ་མོ་ཞིག་གི་ཕྱིར་དྲན་གྱི་ཁྲོད་ཀྱི་ཧི་མ་ལ་ཡ་བརྒལ་བའི་བྲོས་བྱོལ་དང་བཙན་བྱོལ་གྱི་འཚོ་གནས། ནང་མི་དྲན་པ་སོགས་ཀྱི་བརྗོད་དོན་ལས་བོད་མི་བཙན་བྱོལ་བའི་འཚོ་གནས་དང་ཁོར་ཡུག་སོགས་སྟོན་ཐབས་བྱས་པའི་གློག་བརྙན་ཞིག་ཡིན་པ་རེད། གློག་བརྙན་འདི་རྒྱལ་སྤྱིའི་གློག་བརྙན་དུས་སྟོན་ཁ་ཤས་སུ་སྟོན་ཐུབ་པ་བྱུང་ཡོད་པ་ལྟར། ཐེངས་འདིར་རྒྱལ་ས་ཝ་ཤིང་ཊོན་གྱི་གྲོང་ཁྱེར་གྱི་གཞུང་དུ་ཡོད་པའི་Landmark E Street Cinema གི་ནང་ཕྱི་ཟླ་5་པའི་ཚེས་2་དང་ཚེས་4་ཉི་མ་གཉིས་ཀྱི་རིང་ལ་སྟོན་འཆར་ཡོད་པ་གློག་བརྙན་ཁང་འདིའི་དྲ་ཚིགས་དུ་གནས་ཚུལ་སྤེལ་འདུག་བོད་ཀྱི་བུད་མེད་ཅེས་པའི་ནུབ་ཕྱོགས་པས་བཟོ་བཞིན་པའི་བོད་ཀྱི་བུད་མེད་ཚོའི་ཆོས་དང་འཇིག་རྟེན། ཆབ་སྲིད། འཚོ་གནས་ལ་སོགས་པ་མཚོན་པའི་མུ་འབྲེལ་བརྙན་འཕྲིན་གྱི་དྲ་ཚིགས་ཤིག་ཡོད་པ་འདི་ངོ་སྤྲོད་བྱ་རྒྱུ་ཡིན། སེམས་ལྗོངས་ཀྱི་བརྙན་ནམ་དབྱིན་སྐད་ཀྱི་ནང་Frame of Mind Film ཟེར་བའི་གློག་བརྙན་བཟོ་སྐྲུན་ཁང་འདིས་བོད་ཀྱི་བུད་མེད་ཀྱི་སྐོར་ལ་མུ་འབྲེལ་བརྙན་འཕྲིན་གྱི་ལས་འཆར་ཞིག་འདུག Women of Tibet འམ་བོད་ཀྱི་བུད་མེད་ཟེར་བའི་ལས་འཆར་གྱི་དྲ་ཚིགས་ཀྱི་ནང་དུ། ད་ལྟའི་བར་བོད་ཀྱི་བུད་མེད་ཀྱི་སྐོར་ལ་གློག་བརྙན་གསུམ་བཟོས་འདུག་དེའི་ནང་གི་སྐད་གྲགས་ཆེ་ཤོས་ནི་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གི་མ་ཡུམ་ཆེན་མོའི་བྱམས་བརྩེ་གི་སྐོར་ཡིན་པ་ལས། རྒྱལ་ཡུམ་ཆེན་མོ། རླབས་ཆེན་གྱི་མ་ཡུམ་ཞེས་པ་འདི་དང་། དེ་བཞིན་སྤྱི་ལོ་1959་ལོར་རྒྱལ་ས་ལྷ་ས་ལ་བོད་ཀྱི་བུད་མེད་15000་ལྷག་གིས་གོ་མཚོན་མེད་པའི་སྒེར་ལངས་བྱུང་བའི་སྐོར་ཁ་ཁུ་སིམ་པོའི་གསར་བརྗེ་ཞིག་ཅེས་པ་སོགས་འདུག་བོད་ཀྱི་བུད་མེད་ཟེར་བ་འདིའི་ལས་གཞི་དང་གློག་བརྙན་བཟོ་མཁན། འགན་འཁུར་མཁན། གཞན་ཡང་གློག་བརྙན་བཟོས་ཟིན་པ་རྣམས་དྲ་ལམ་ནས་མངགས་ཉོ་བྱེད་པ། ཡང་ན་གློག་བརྙན་དེ་དག་གི་རྒྱུ་ཆ་སྤྱོད་པ་ལ་འབྲེལ་གཏུག་བྱེད་ས་སོགས་དྲ་ཚིགས་འདིའི་ནང་དུ་འདུག་དེ་ནས་རི་མཐོ་ས་གཙང་ཞེས་པ་གི་དྲ་ཚིགས་འདིས་འདས་པའི་ལོ་ངོ་བཅུ་ཕྲག་གཅིག་གི་ནང་དུ་བོད་ནང་གི་སྒྱུ་རྩལ་རྩོམ་རིག་དང་གཞས་ཚིག་ཆབ་སྲིད་དང་སྤྱི་ཚོགས་དཔྱད་བརྗོད་ལ་སོགས་པ་དབྱིན་ཡིག་ནང་བསྒྱུར་ཏེ། བོད་ཡིག་རྩོམ་པ་པོའི་བསམ་བློ་དང་ལྟ་བ་དེ་དག་དབྱིན་ཡིག་ཀློག་པ་པོའི་ཁྱབ་ཁོངས་ལ་ངོ་སྤྲོད་བྱེད་པའི་ཟམ་པ་ལྟ་བུར་གྱུར་ཡོད་པ་རེད། ཉིན་ཤས་ཀྱི་སྔོན་ལ་དྲ་ཚིགས་འདིའི་ནང་དུ་གཙོ་འགན་བཞེས་མཁན་ཚོས་ལོ་10འི་བོད་ཀྱི་དྲ་སྣང་ལོ་ཙཱའི་བྱ་གཞག་ལ་ཕྱིར་མིག་དང་བསྐྱར་ཞིབ་ཅིག་ཚོགས་ཏེ་དྲ་ལམ་དུ་ཐད་གཏོང་གནང་སོང་། དྲ་ཚིགས་འདིའི་རྩོམ་སྒྲིག་པ་བདེ་ཆེན་སྤེན་པ་ལགས་ཀྱིས་སྣེ་ཁྲིད་དེ་ཨ་མི་རི་ཀ་གི་ཀོ་ལོམ་པི་ཡ་སློབ་གྲྭའི་ནང་དུ་པེ་ཅིང་ནས་ཚེ་རིང་འོད་ཟེར་སོགས་དྲ་ལམ་ནས་མཉམ་ཞུགས་བྱས་པ་ཞིག་ཚོགས་སོང་ལ། གཙོ་བོ་ལོ་10འི་ནང་གི་ལོ་ཙཱའི་ཁ་ཕྱོགས་དང་ཉམས་མྱོང་སོགས་བཤད་སོང་། དེ་ནས་ད་སྐབས་བོད་ཡིག་དྲ་ཚིགས་ཧ་ཅང་ཇེ་ཉུང་ལ་སོང་ཡོད་པ་དང་། སྔོན་མ་ཡོད་པ་མང་པོ་ཞིག་ཡིན་ན་ཡང་རྒྱུ་རྐྱེན་གང་མང་གིས་སྒོ་རྒྱག་བཞིན་པ་རེད། སྤྱི་ཚོགས་འབྲེལ་མཐུད་དྲ་ལམ་དར་ཆེ་བ་ཡིས་དྲ་ཚིགས་སྤུས་ལྡན་གསར་བ་ཐོན་གྱི་མེད་པ་རེད་འདུག་ཐེངས་འདིར་དྲ་ཚིགས་ཤིག་ངོ་སྤྲོད་ཞུ་རྒྱུ་འདི་གསར་བ་ཞིག་མ་རེད་དེ། ས་མིང་བཏགས་པའི་གསེར་རྟ་དྲ་ཚིགས་ཟེར་བ་འདི་ངོ་སྤྲོད་བྱ་རྒྱུ་ཡིན། དྲ་ཚིགས་འདིའི་ནང་དུ་གོང་ས་མཆོག་གཙོ་བྱས་པའི་བོད་ཀྱི་བླ་ཆེན་ཚོའི་གསུང་ཆོས་དང་བཀའ་སློབ། ཡང་རྩོམ་རིག་དང་སློབ་གསོ། ལོ་རྒྱུས། མི་སྣ་ངོ་སྤྲོད། དེ་བཞིན་གསར་འགྱུར་ལ་སོགས་པ་འདུས་པའི་བོད་ཡིག་དྲ་ཚིགས་ཅིག་རེད་འདུག་ལོ་སྔོན་མ་བོད་ཕྱི་ནང་གི་དྲ་ཚིགས་ཁག་ཏུ་ས་མཐའི་ཨ་ཕ་ཞིག་གི་སེམས་གཏམ་ཟེར་བ་ཞིག་འགྲེམས་སྤེལ་ཤུགས་ཆེན་པོ་བྱུང་ཡོད་ལ། སེམས་གཏམ་དེའི་ནང་དུ་གཙོ་བོ་ཡིན་ན། རྒྱལ་རོང་དོན་གྲུབ་ལགས་དང་ཁེ་ན་ཌ་གི་བུད་མེད་ཅིག་གཉེན་བསྒྲིགས་པའི་རྗེས་སུ་བྱིས་པ་གཉིས་ལ་བོད་སྐད་དང་བོད་ཡིག་བསླབ་པ་གི་བརྒྱུད་རིམ་གྱི་སྐོར་ནས་རེད་འདུག་གནས་ཚུལ་འདི་བྱུང་སྟེ་ལོ་གཅིག་འཁོར་བ་གི་རྗེས་སུ་བོད་ནང་གི་འཕྲིན་སྟེགས་ཁག་ཏུ་ཡང་བསྐྱར་གནས་ཚུལ་འདི་འགྲེམས་སྤེལ་བྱེད་བཞིན་འདུག་ཐེངས་འདིར་དྲ་སྣང་གི་བོད་ཀྱི་ལེ་ཚན་གྱིས་ཀྱང་ས་མཐའི་ཨ་ཕ་རྒྱལ་རོང་དོན་གྲུབ་ལགས་ལ་དངོས་སུ་འབྲེལ་བ་བྱས་ཡོད་ལ། ཁོང་གིས་བྱིས་པ་གཉིས་ཀྱི་ཉི་མ་རེ་རེ་གི་འཚོ་བ་མཚོན་པའི་བརྙན་པར་ཁག་ཅིག་བསྐུར་བྱུང་བ་དེ་ལ་ང་ཚོས་མཉམ་དུ་ལྟ། ཞལ་ཤེས་ཤིན་ཏུ་ལོང་། ད་རྒྱམ་གཅིག་ཏུ་བ་ལ་ང་རོ་ལོང་དུ་ལོང་། མ་མོ་ཆེ་ལུ་གུ་ཆུང་། མ་མོ་ལུ་གུའི་ཨ་མ་ཡིན། ཆུང་ཆུང་། ལུ་གུ་ཆུང་། ལུ་གུ་ཆུང་ཆུང་ཨ་མ་ཨ་ཕ་ལ་དགའ། ཨ་མ་མ་ད་ཆོག་ཤེས་གི་ཨོ། ཨོ་སྒྲོལ་མ་ལོ་ལོ་སྒྲོལ་མ། ཨོ་རེད། ད་དུང་གོ། ས་བབ་ཏོ་བ་ཡབ་ཏོ་ཇ་ལོ་ཇ་ལྗོངས། ཞོགས་པར་ལོང་ནས་ལུས་རྩལ་སྦྱོང་། མ་མ་མ། ཆ་ནང་ཆུ། ཆ་ནང་ཆུ། ད་རུང་ཆུ། ད་རུང་ཆུ། མ་འགྲོ་མེད། མ་འགྲོ་མེད། ཆུ་མེད། ཆུ་མེད། མ། མ། ནི། མ། མ། ན་གི་ནི། ན་གི་ནི། ཨ། ཨ། ཁ་ནང་ཁུ། ཁ་ནང་ཁུ། ར་བཞག་ར་བཞག་ར་བཞག་ཁུར། ཁུར། མ་ནི། འཁོར་ལོ། ལ་ནང་ལོ། ལ་ནང་ལོ། ཆུ། ཉི་གུ། ཆ། འོ་མ། བ། ཡ། ཡ། ཤོ། ཅ། མར། ཅ་ནང་ཆུ། ཅ་ནང་ཆུ། ཆུ་ཆུ། ཅ། ཆུ། ཐུག་པ། དྲ་སྣང་གི་བོད་ཀྱིས་རྒྱལ་རོང་དོན་གྲུབ་ལགས་ལ་འབྲེལ་བ་བྱས་པའི་སྐབས་སུ། ཁོང་གིས་རང་གི་ཕོ་བསམ་གཏན་རྡོ་རྗེ་དང་བུ་མོ་མེ་ཏོག་ལྷ་མཛེས་གཉིས་ལ་ལྟ་སྐྱོང་བྱེད་བཞིན་དུ། ཁོང་གིས་རང་གི་ཉམས་མྱོང་དེ་བོད་ཕྱི་ནང་གཉིས་ལ་འགྲེམས་སྤེལ་བྱས་ཚར་བའི་རྗེས་སུ། དྲ་གྲོགས་ཚོའི་རྣམ་འགྱུར་ལ་སོགས་པའི་སྐོར་ནས་ངོ་སྤྲོད་འདི་ལྟར་གནང་སོང་། མི་ཁ་ཤས་ཀྱིས་ང་ཅིག་ད་ངོ་ཚ་གི་མེད་གི། ཁྱོད་ཞིག་གི་རྫིག་རྫིག་གཏོང་ནི་དེ་འགྲོ་ནི། དགའ་མོ་ར་སུ་མི་རིགས་གཞན་ཅིག་དགའ་མོ་ལོང་དེ་མོ་ཟེར་ནི། ད་མང་ཟིག་དེ་མོ་ངན་པ་བཤད་གི་འདུག་དེ་འགྲོ་ནི་བསམ་བློ་ཟིག་གཏོང་ནི་ར། ཨ་ལ་དེ་ར་བདེན་རྒྱུ་བདེན་གི། དེ་འགྲོ་ནི་ང་གཅིག་པོ་མ་ཡིན་པ་དེ་མོ་ཕྱི་ལོགས་ནས་ཕ་མ་དེ་མོ་ངར་བ་ཧ་ལས་པ་མང་ཡོད་གི། དེ་ཆོ་གི་ཡ་ར་མ་ར་ཁྱབ་སྒྲོག་མ་ཡིན། ང་རང་དེ་བ་ར་དེ་མོ་ཟེར་ནི། ད་རུང་ཁར་ཚོ་ང་ད་ཚོ་ཁྱོད་རྩ་མི་སོང་གི་ན་ར་དེ་མོ་ཟེར། ད་སོ་བདེན་པ་འདྲ་མ་ཟེར་རེད་བསམ་སོང་། དེ་མོ་ཟེར་ནས་བསམ་བློ་ཟིག་གཏོང་ནི། དེ་ནི་ར་ཡོང་རྗེས་ནས་མི་མང་བ་ཟིག་གི་སུ་ར་འདྲི་ཡ་ཡིན་ན། ཁ་དྲོ་དེ་ཚོ་དངོས་གནས་དྲང་གནས་ཞིག་ཡག་པོ་རེད། དེ་འགྲོ་ནི་ང་ཚོ་ཆི་ཟིག་དགོས་ན་མ་ཤེས། ཞ་ཞི་དེ་མོ་ནི་སྐྱོང་དགོས་བསམ་སོང་ར། དེ་སྐྱོང་སྟངས་འདྲ་བོ་ཆི་རིགས་ནི་མ་ཤེས། དེ་མོ་ཟིག་ནི་དཀའ་ངལ་འཕྲད་དེ་ཡོད་ར། ཡིན་ན་ཡང་ཁྱོད་དེ་མོ་ཡིན་ན་ཡ་ར་མ་ར་ཞ་ཞི་གི་ཉན་ཚུ་ཡ་ར་མ་ར་བསྐུར། དེ་ནི་འདིའི་རྩོམ་དེ་ཚོ་ཡ་ར་མ་ར་དེ་ཁྱོད་རང་གི་ལོ་རྒྱུས་འདྲ་དེ་ཚོ་ངོ་སྤྲོད་བྱས། དེ་མོ་སོང་དེ་ཧ་ལས་པ་ཕན་ཐོགས་སོང་ཚོ་ནི་དེ་མོ་སི་ར་ཡོང་ཐུབ། རྒྱལ་རོང་དོན་གྲུབ་ལགས་ཀྱིས་དོན་ངོ་མ་སོ་སོའི་ཕྲུ་གུ་ལ་བོད་སྐད་ཡིག་སྦྱོང་ས་གི་ཁོར་ཡུག་ག་འདྲ་ཞིག་བསྐྲུན་མིན་དེ་ཕ་མ་རང་གི་བསམ་བློ་འདུ་ཤེས་ལ་འབྲེལ་བ་དམ་པོ་ཡོད་པ་བརྗོད་སོང་། སྐྱབས་མགོན་རིན་པོ་ཆེ་ག་དུས་ན་ཕ་མེས་ཡང་མེས་ནས་མར་བརྒྱུད་ཡོང་ནོ་སོ་སོ་རིག་གཞུང་དང་གོམས་གཤིས། སྐད་ཡིག་དེ་ཚོ་སོ་སོ་བུ་ཕྲུག་ལ་མར་དར་སྤེལ་སྤེལ་དགོས་རེད་ཟེར་ནས་ག་དུས་ན་གསུང་གི་ཡོད་རེད། དེ་དང་དེ་ད་སོ་སོ་གི་ག་དུས་ན་བ་ཚེ་ཐུབ་ཚོད་གི་སོ་སོ་བུ་ཕྲུག་ལ་ཅིག་སྤེལ་བསླབ་གི་ཡོད། སོ་སོ་ཤེས་ཚོད་གི། ཡིན་ན་ཡང་ཕ་མ་མང་ཟིག་གི་ཅིག་ཁོར་ཡུག་མེད་གི་ཟེར་ནས་དེ་བཤད་ད་གོ། དེ་ངའི་ཉམས་མྱོང་ངོ་ནས་དེ་ཁོར་ཡུག་སོ་སོ་གི་བསྐྲུན་ན་བ་གི། དེ་འགྲོ་ནས་སོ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 ་ཁྱིམ་ཚང་ནང་ནས་ཁོར་ཡུག་ཆུང་ཆུང་རེ་བསྐྲུན་ནས་སོང་ན། དེ་ནས་མི་མང་ཟིག་གི་ཡ་ར་མ་ར་བསྐྲུན། དེ་དང་ན་རྗེས་མ་ཞ་ཞི་ཆུང་མང་ཟིག་གི་ཁོར་ཡུག་ཆེ་ཙམ་བསྐྲུན་ཡོང་ཐུབ་གི་ད་གོ། གཞན་ཡང་ངས་རྒྱལ་རོང་དོན་གྲུབ་ལགས་སུ་འབྲེལ་བ་བྱས་པའི་སྐབས་སུ་གནས་ཚུལ་རྒྱུས་ལོན་གྱི་ཆེད་ཆུ་ཚོད་ཕྱེད་ཀ་ཙམ་ལ་སྐད་ཆ་བཤད་སྐབས། ཁོའི་བུ་དང་བུ་མོ་གཉིས་ཀྱིས་ཀྱང་དེའི་འཁྲིས་སུ་རྩེད་མོ་རྩེ་བཞིན་འདུག་ཀྱང་། དུས་ཡུན་དེ་ལ་ཁོ་ཚོས་དབྱིན་སྐད་ཚིག་གཅིག་ཀྱང་བཤད་མ་བྱུང་། དོན་གྲུབ་ལགས་ཀྱིས་བརྗོད་ན། ཁོ་ཚོའི་ནང་མི་ཚོ་ལ་མཚོན་ན་བོད་སྐད་བཤད་མཁན་གྱི་མི་གྲངས་མང་བ་དང་ཁོར་ཡུག་ཆེ་བ་ཡོད་ཅེས་གསུངས་སོང་། དེ་ནས་ང་ཚོ་བརྙན་པར་ལ་ལྟ་བའི་དུས་ཚོད་དེ་ལ་སླེབས་སོང་། དེ་རིང་ང་ཚོས་ཕྱི་ལོ་1959ལོའི་ཕྱི་ཟླ་3པའི་ནང་བོད་ལ་དུས་འགྱུར་བྱུང་བཞིན་པ་གི་སྐབས་སུ། ཨ་མི་རི་ཀ་གི་གྲོང་ཁྱེར་ནིའུ་ཡོག་གི་ནང་མཉམ་འབྲེལ་རྒྱལ་ཚོགས་མདུན་དུ་སོག་པོའི་རྒྱུད་ཀྱི་ཁལ་མུག་པས་བོད་དོན་ལས་འགུལ་ཐོག་མ་སྤེལ་བ་དང་། བོད་སྐྱོབ་དགོས་པ་གི་ཁྲོམ་སྐོར་ཐོག་མ་བྱུང་བའི་སྐབས་དེའི་ལོ་རྒྱུས་ཀྱི་པར་རིས་བསྒྲིགས་པ་གི་བརྙན་ཞིག་ལ་ང་ཚོས་མཉམ་དུ་ལྟ། ཐེངས་འདིའི་དྲ་སྣང་གི་བོད་ཀྱི་ལེ་ཚན་ཡོངས་སུ་སྙན་སྒྲོན་ཞུས་ཟིན་པ་ཡིན། དྲ་སྣང་གི་བོད་ནི་བོད་ཀྱི་དྲ་རྒྱའི་རིག་གནས་དང་དངོས་ཡོད་སྤྱི་ཚོགས་གཉིས་ཆ་གི་ཟམ་པ་ལྟ་བུ་ཡིན་ལ། བོད་དང་འབྲེལ་བ་གི་དྲ་ལམ་གནས་ཚུལ་མཁོ་སྤྲོད་དང་ཡང་བསམ་ཚུལ་བརྗེ་ལེན་གྱིས་བོད་མིའི་སྐྱིད་སྡུག་མཉམ་མྱོང་བྱེད་ས་ཞིག་ཀྱང་ཡིན། ང་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། དྲ་སྣང་གི་བོད་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ། ང་ཚོ་ལེ་ཚན་རྗེས་མ་གི་ནང་བསྐྱར་དུ་མཇལ་ཡོང་།